དེ་ཡང་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་ཨོ་ལེ་ཁོང་ཚན་ཐར་ཚོགས་ཁང་གི་ནང་སུད་སིར་རྟེན་གཞི་བཟུང་བའི་བུ་ཕྲུག་ཁྱིམ་སྡེའི་སློབ་ཟུར་ཐུན་མོང་གི་གོ་སྒྲིག་འོག་བུ་ཕྲུག་ཁྱིམ་སྡེ་དབུ་བརྙེས་ཏེ་མི་ལོ་62་འཁོར་བའི་རྗེས་དྲན་གྱི་སྐུ་མགྲོན་གཙོ་བོ་བུ་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་ཕུལ། བོད་ཀྱི་རྒྱལ་གླུས་སྔོན་བསུས་ཏེ་མཛད་སྒོ་དབུ་འཛུགས་གནང་སོང་། མཚམས་དེར་བུ་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་ནས་བུ་ཕྲུག་ཁྱིམ་སྡེ་ཐོག་མར་དབུ་འཛུགས་གནང་སྐབས་ཀྱི་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་གནང་སོང་། ཨ་ནི་བུ་ཕྲུག་ཁྱིམ་སྡེ་དེ་བུ་བཅོལ་ཁང་རྣམ་པ་ཅིག་ནས་འགོ་བཙུགས། དེ་དུས་ཙམ་པ་ཨ་ནི་ཕྱག་ལས་ཐོག་མ་གནང་ཡ་དེ་ཨ་ནི་ཅིག་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་ཀྱིས་འདུག་ཐུགས་འགན་བཞེས་བྱས་ཨ་ནི་དེ་དུས་འདུག་གནང་བ་རེད། ཡིན་ན་ཡང་1964་ལོ་ལ་ཡ་ད་ཚེ་རིང་སྒྲོལ་མ་ལགས་མཆོག་ཨ་ནི་སྐུ་ཚེ་འཕེན་པ་རྫོགས་བྱས་བྱས་ཨ་ནི་ད་ལྟའི་ང་ཚོ་རྗེས་འཇུག་ཨ་མ་རྗེ་བཙུན་པད་མ་མཆོག་ལ་ཡ་འདུག་བཀའ་མངགས་གནང་། སྐུའི་གཅུང་མོ་བཀའ་ཟུར་ལྷ་སྐུ་རྗེ་བཙུན་པད་མ་མཆོག་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་དང་ཡོངས་སུ་མཐུན་པའི་སྒོ་ནས་བུ་ཕྲུག་ཁྱིམ་སྡེའི་ཐུགས་འགན་བཞེས་ཏེ་མེད་པ་ནས་ཡོད་པ། ཡོད་པ་ནས་ཡར་རྒྱས་ཀྱི་ཕྱོགས་སུ་སྣེ་ཁྲིད་མཛད་དེ། ད་བར་བུ་ཕྲུག་5000་ལྷག་ཙམ་བུ་ཕྲུག་ཁྱིམ་སྡེ་ནས་ཐོན་ཏེ་ད་ཆ་འཛམ་གླིང་ས་ཕྱོགས་གང་སར་བུ་ཕྲུག་ཁྱིམ་སྡེའི་སློབ་ཟུར་མཇལ་རྒྱུ་ཡོད། གོ་སྐབས་འདི་བརྒྱུད་སྐུའི་གཅུང་མོ་ལྷ་སྐུ་རྗེ་བཙུན་པད་མ་མཆོག་ལ་ཐུགས་རྗེ་བཀའ་དྲིན་ཆེ་ཞུ་གི་ཡོད། དེང་སྐབས་བུ་ཕྲུག་ཁྱིམ་སྡེར་སློབ་མ་ཁྱོན་བསྡོམས་6500་ལྷག་ཙམ་ཡོད་པའི་ཁོངས་ནས་བརྒྱ་ཆ་30་ཧི་མ་ལ་རི་ཁུལ་གྲོང་གསེབ་ཀྱི་བུ་ཕྲུག་རེད། དེ་མིན་བརྒྱ་ཆ་70་བོད་རིགས་ཡིན། དགེ་སློབ་ཚང་མ་ཁྱོན་གཅིག་ཏུ་བསྡོམས་མི་གྲངས་8000་ལྷག་ཙམ་ཡོད་ཅེས་ངོ་སྤྲོད་གནང་བའི་རྗེས། གུས་པ་གསར་འགོད་པས་སྤྱི་ཁྱབ་འགན་འཛིན་བསོད་ནམས་སྲི་གཅོད་ལགས་སུ་གཙོ་བོ་སློབ་ཟུར་ཚོར་རེ་སྐུལ་ག་རེ་གནང་གི་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། སྒེར་པ་སོ་སོའི་ངོས་ནས་ཡང་གཅིག་པ་ག་རོགས་སྐྱོར་གནང་ཐུབ་ཡིན་ན་བཀྲ་ཤིས་བདེ་ལེགས་རེད། དེ་མེད་ན་ཡང་ཕྲུ་གུ་གཉིས་གསུམ་བཞི་ལྔ་དེ་འདྲའི་ཐོག་ནས་ཨ་ནི་གཅིག་པ་གའི་ཕྱག་དངུལ་རོགས་སྐྱོར་གནང་ཐུབ་ཡས་དང་། ལྷག་པར་དུ་ཡང་ཨ་ནི་གཅིག་ག་རེ་ཟེར་རེད། སློབ་གྲྭའི་ཕྲུ་གུ་ར་ཆ་མཚོན་པ་ཡིན་ན་ད་དེང་སང་ང་ཚོ་ཕྱིས་སུ་འབོད་སྐུལ་ཞུ་ཡས་ར་བ་དེ་ཨ་ནི་གཅིག་ཟླ་བ་གཅིག་ལ་ཡ་ཨ་རིའི་ཌོ་ལར་60་དེ་འདྲ་ཅིག་ཨ་ནི་གསོལ་རས་སྐྱབས་འཇུག་གནང་རོགས་གནང་ཟེར་དེ་ཞུ་གི་ཡོད། ད་ནང་བཞིན་ཡང་ང་ཚོ་འགྲོ་གྲོན་ཐོག་ནས་མཐོ་རིམ་སློབ་གྲྭ་ལ་ཡ་ཡང་མུ་མཐུད་ནས་རྒྱུན་གྲོན་ཡོང་ཡས་དང་ལས་བྱེད་མཐུན་རྐྱེན་བྱ་ཡས་གང་ཅིའི་ཐོག་ལ་ཡ་ཡང་མཐོ་རིམ་སློབ་གྲྭའི་གི་འགྲོ་གྲོན་ཆེད་དུ་ཡིན་ན་ཨ་ནི་ཅིག་ཕྲུ་གུ་གཅིག་ལ་ཡ་ཨ་རིའི་ཌོ་ལར་1000་ཅིག་ཨ་ནི་ལོ་གཅིག་ལ་འདུག་གསོལ་རས་གནང་རོགས་གནང་བྱས་ཅིག་ང་ཚོས། སུད་སི་དང་བཅའ་བཞུགས་བོད་ཁྱིམ་སློབ་ཟུར་ཚོར་བོད་ཁྱིམ་སྤྱི་ཁྱབ་དབུ་འཛིན་སུད་སིར་ཕེབས་པའི་སྐབས་དང་བསྟུན་ཏེ། ཁོང་རྣམ་པ་ཚོ་ལྷན་རྒྱས་མཇལ་ཏེ་བོད་ཁྱིམ་གྱི་གནས་སྟངས་ངོ་སྤྲོད་གནང་བ་དང་ཆབས་ཅིག་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་འབོད་སྐུལ་གནང་བ་བཞིན། སློབ་ཟུར་ཚོར་ཚོར་བ་ཇི་བྱུང་བཀའ་འདྲི་ཞུ་གི་ཡིན། ཁོ་རང་འདིར་ཕེབས་པ་འདི་ང་ཚོ་སྐལ་བ་བཟང་པོ་ཞེ་པོ་ཡིན་བསམ་གྱི་འདུག་ཨ་ནི་དེ་འདྲའི་ཕེབས་པ་དང་ཨ་ནི་འདི་གོ་སྐབས་དང་བསྟུན་བྱས་ཨ་ནི་ཁོ་རང་གིས་འདུག་སེ་བཀའ་སློབ་དཔེ་མ་སྲིད་པའི་ཡག་པོ་གནང་སོང་། དེ་ལ་ཡ་ཨ་ནི་ང་རང་ཚོའི་ངོས་ནས་ག་རེ་བསམ་སོང་ལབ་པ་ཡིན་ན། ད་ཅིག་ཁོ་རང་བཀའ་སློབ་གཞིར་བཟུང་གིས་བོད་ཁྱིམ་ལ་ཡ་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་ཅིག་ཞུ་དགོས་རེད་བསམ་གྱི་འདུག་ང་ཚོ་སུད་སི་ནང་ལ་ཡོད་པའི་སློབ་ཟུར་ཚོས། ས་ལ་ཨ་ནི་སློབ་ཟུར་ཚོགས་པ་དེ་ནང་ལ་གང་ཐུབ་ཐུབ་ཀྱི་ལས་ཀ་བྱེད་དེ་འདྲ་བྱས་ནས་ཨ་ནི་བུ་གསོ་ཁང་ད་ཕ་གི་ལ་དཔལ་འབྱོར་དང་དེ་འདྲའི་ཐོག་ལ་ཨ་ནི་ཞབས་འདེགས་བྱས་ཡིན། བོད་ཁྱིམ་གྱི་ཕྲུ་གུ་ཅིག་ཡིན་ཚར་བའི་རྗེས་ལ་ད་ལྟ་དེ་ད་ང་ཚོ་གི་བོད་ཁྱིམ་གྱི་དཔལ་འབྱོར་བསྡུ་རུབ་གཅིག་པུ་མ་ཡིན་པ་བྱས་ང་ཚོ་གི་ད་སྤྱི་ཚོགས་ག་བ་ཡིན་ན་ཞབས་ཕྱི་ཞུ་དགོས་ཡ་ད་ཅིག་ཨ་ནི་ཕྱག་རོགས་ཞུ་དགོས་ཡ་དེ་ཧ་ལས་པའི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ད་ད་ལྟ་ཕར་དངོས་གནས་བཀའ་དྲིན་བསམ་ཤེས་བྱས་ཀྱི་དུས་ཚོད་ཅིག་དགའ་པོའི་ངང་ནས་ལས་འགན་དང་འགན་ཡིན་བསམ་བསམ་དང་གཅིག་གི་ཉེས་པ་ར་ཅིག་བཏང་སོང་བསམ་བསམ་ཚོར་བ་མེད་པ་བྱས། ད་འདི་ངས་བྱེད་དགོས་ཡོད། ད་འདི་ངའི་ལས་འགན་ཡིན་བསམ་བསམ་འདུག་ཅིག་གི་གཅིག་ཕན་གཅིག་གྲོགས་ལས་བྱེད་རོགས། ད་འདི་འདྲའི་གི་ཅིག་གི་ཚོར་བ་དེ་ཡང་དེ་འདྲའི་འགྲོ་ཞིག་འདུག་ལ། སུད་སི་གྲོང་ཁྱེར་ཛུ་རིག་ཉེ་འདབས་ཨོ་ལེ་ཁོ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།